སློབ་ཚན་13་པ་འདི་ག་རེ་འདུག Possessive adjectives ལ། ད་adjectives དབྱེ་ན་འདི་possessive ལབ་བྱས། ད་འདི་སྔོན་ལ་ང་ཚོ་adjectives དབྱེ་ན་ག་ཚོད་སྦྱངས་རེད། གསུམ་སྦྱངས་ཚར་བ། དང་པོ་འདི་ག་རེ་ཟ། descriptive བྱས། དེ་ནས་demonstrative བྱས། ཨ་ནི་ཁ་སང་quantity ར། དེ་གསུམ་དེ་བྱས། ད་ད་རིང་འདི་ལ་possessive ལབ་བྱས། descriptive ལབ་ན་ནམ་རྒྱུན་རོ་ར་ཆེན་པོ་ཆུང་ཆུང་ལབ་ད་དེ་ནས་ཆགས་དེ་རོ། དེ་ནས་demonstrative ལ་ཕ་གི་འདི་འདི་འགྲམ་འདི་ཨ་ནི་ཕ་གི་འདི་ཚོ་ལབ་རོ་ར། this, those, these ཨ་ནི་that ལབ་ར། འདི་ནས་quantity ལ་ཨ་ནི་ག་རེ་ཟ། ཁ་སང་much དང་many གཅིག་པུ་སྦྱངས་ཡིན་པ། much འདི་ག་དུས་བེད་སྤྱོད་བྱེད་ལབ་ན། uncountable noun དེ་ཚོ་ལ་ར། གྲངས་ཀ་བརྩི་མེད་རྒྱུ་དེ་ཚོ་གི་མཉམ་དུ་ལ་much བེད་སྤྱོད་བྱེད་རེད། many ལབ་དེ་གྲངས་ཀ་བརྩི་ཡོད་རྒྱུ། དེ་plural མཉམ་དུ་ར། མིང་ཚིག་དེ་མང་ཚིག་མཉམ་དུ། དེ་ནས་འདི་ནང་ལ་ཀློག་ཡ་ནང་ལ། Read these sentences. I have lost my lunch box. Our flat is on the second floor. Is this your book? Fluffy is drinking its milk. ར། ད་སྤྱིར་བཏང་གི་possessive ལབ་ན་ག་ལབ་ལབ་ན་བདག་སྒྲ་སྟོན་པ་ར། སོ་སོ་བདག་པོ་སྟོན་ཡ་ཅིག་ར། འོ་འདི་ལ་གོ་ཆོག་ར། ད་དང་པོ་འདི་ལ་I have lost my lunch box. My ལབ་ཅིག་ལབ་ད། ངེད་ཀྱི་ཉིན་གུང་ཁ་ལག་འཁྱེར་བྱེད་ཀྱི་སྣོད་ཆས་འདི་བརླག་སོང་། Our flat is on the second floor. ད་flat ལབ་ན་ང་ཚོ་ཁང་མིག་ལ་ཆོག་མེད་འགྲོ། building ཆེན་པོ་ཞིག་ནང་ལོགས་ལ། ད་ནང་མི་ལ་ཡིན་ན་རེད། སོ་སོ་མི་ནང་མི་གཅིག་བསྡད་ས་འགྲོ་ཞིག་ལས་བྲིས་དོ། གཡར་ཡ་ཡོད་རེད། ཉོ་ཡ་དོ། འདི་འདྲའི་ལ་flat ལབ་ར། ང་ཚོ་ཡི་flat འདི་ག་ཚོད་ལབ་ན་ཐོག་ས་གཉིས་པ་ལ་ཡོད་རེད། floor ལབ་ན་ཐོག་ས་ཡིན་པ། second ལབ་ན་གཉིས་པ་བྱས། ད་ལྟ་flat ལབ་ན་འདིར་ད་སྤྱིར་བཏང་flat ལབ་ན་ལེབ་ལེབ་ལ་གོ་ར། ད་ད་ལྟ་flat འདི་ཁང་མིག་ལ་གོ་ཆོག་བྱས། Is this your book? འདི་ཁྱེད་རང་གི་དེབ་རེད་པས། ཁྱེད་རང་གི་ལབ་ད་ར། Fluffy is drinking its milk. ཨ་ནི་Fluffy ལབ་དེ་ད་ལྟ་འདི་ཞི་མི་འདི་མིང་བྱས་ར། ཁོ་རང་གི་ཨ་ནི་ཁོ་རང་གི་ལབ་ད་ར། ཁོ་རང་གི་འོ་མ་བཏུང་དུ་བཞག་འདི་བྱས། ད་འདི་ན་ལྟ་བ་ན་my, our, your ར་its ལབ་དེ། འདི་སྔོན་ལ་mine ལབ་ཡོད་པ་དྲན་པ་འདུག mine, ours, theirs འདི་ཚོ་ག་རེ་ཆགས་བསྡད་ཡོད། ད་ལྟ་འདི་ཡི་ནང་ལ་ཡོད་འགྲོ་ཡ་pronoun ནང་ལོགས་ལ་ར། possessive pronouns ལ་ནི། ཁོ་pronoun ཡིན་པ་ལ་ནི་ག་རེ་ཁོ་possessive ཆགས་འགྲོ་རེད། དེ་འདྲ་ཟེར་ར། ད་འདི་ཡ་འདི་ཚོ་ཡ་pronoun ཡིན་པ་ཅིག་ལ་ཁོ་ག་ན་ཚུད་འགྲོ་འདུག adjectives ནང་ཚུད་འགྲོ་འདུག་འོ་འདི་ཡ་ན་བྱས་ཐབས་ཤིག་ཟེར་ར། ད་ཡིན་ཞིབ་ཞིབ་དབྱེ་བ་ཅིག་མ་ཐོན་ནས་བེད་སྤྱོད་བཏང་སྟངས་ཧ་གོ་ན་འགྲིག་གི་རེད་པ། འདི་ནང་གནད་འགག་འདི་my, our, his, her, its and their are possessive adjectives. ད་my དང་our དང་his དང་her དང་its ནང་བཞིན་their ལབ་དེ་possessive adjectives རེད། They are used with nouns to show that something belongs to somebody. དེ་ཚོ་ག་བ་ལ་བེད་སྤྱོད་བྱེད་ལབ་ན་ར། མིང་ཚིག་མཉམ་དུ་བེད་སྤྱོད་བྱེད་རེད། ག་རེ་སྟོན་ཡ་ལ། ཨ་ནི་ག་རེ་ཡིན་དེ་ཅ་ལག་ག་རུང་ཅིག་མི་ཞིག་གི་ལ་ར། somebody ལ་ད་མི་ཞིག་ལ་གོ་ཆོག་ར། མི་ཞིག་ལ་བདག་གི་ཡོད་པ་བྱས། belongs ལབ་ན་བདག་པ་ར། བདག་གི་ཡོད་པ་སྟོན་ཡ་ཆེད་དུ་ལ་ང་ཚོ་ཡི་མིང་ཚིག་མཉམ་དུ་བེད་སྤྱོད་བྱེད་ཀྱི་རེད། དཔེར་ན། Is this your book ལབ་དེ་your book ལབ་ཅིག་ལབ་སོང་ཨ། མིང་ཚིག་གི་མཉམ་དུ་ལ། དེ་གི་ག་ལབ་རེད། ནི་ཁོ་possessive pronouns བྱས། དེ་noun ཆགས་དེ་ར། ཆ་མིང་ཚིག་ག་ས་དེ་book དེ། དེབ་དེ་ཁྱེད་རང་རེད་པས་ལབ་དེ་ར། They are different from possessive pronouns. ད་ཁོང་ཚོ་ད་ག་ས་ང་ཚོ་སྦྱང་རྒྱུ་དྲན་པ་འདུག mine ལབ་རྒྱུ་དེ་དེ། ཁོང་ཚོ་ལོགས་ཀ་རེད། They are different from possessive pronouns. Possessive pronouns ད་ཁོང་ཚོ་ལོགས་ཀ་རེད། Possessive pronouns དྲན་པ་འདུག mine དང་ours དང་theirs ལ་s རྒྱག་རྒྱུ། yours ལབ་རྒྱུ། Possessive pronouns can stand alone, but possessive adjectives are always placed before nouns. ག་ལ་རེད། Possessive pronouns ཡོད་རེད། mine ལབ། yours ལབ། དེ་ཚོ་ག་རེ་ཁོ་རང་ཁེར་རྐྱང་གནས་ཐུབ་རེད་ར། ཡིན་ནའི་ད་ལྟ་possessive adjectives དེ་ཚོ་ག་དུས་ནས་ཁོ་ག་རེ་མིང་ཚིག་ཅིག་སྔོན་ལ་འགྲོ་གི་རེད་ར། They are placed in front of nouns that they modify. དེ་ཡང་ཁོ་རང་གི་ད་འགྱུར་བ་བཏང་ཡ་གི་མིང་ཚིག་འདི་གི་སྔོན་དེ་ལ་སླེབས་རེད། modify ལབ་ན་འགྱུར་བ་འགྲོ་ཅིག་ད་མིང་ཚིག་འདི་འགྱུར་བ་ག་རེ་བཏང་གི་རེད། ཉིད་ཀྱི་རེད། ཉིད་ཀྱི་རེད་ལབ་ཙམ་པ་ལ་དེབ་འདི་ལ་ཉིད་ཀྱི་རེད་ལབ་ཅིག་གི་འགྱུར་བ་བཏང་སོང་ར། དེབ་འདི་ཁོ་རང་རང་མེད་པ་བྱས། ཉིད་ཀྱི་དེབ། ཁོ་གི་དེབ་ལབ་ར། འོ་འདི་གི་མདུན་ལ་བཞག་གི་རེད། དཔེར་ན། This flat is ours ར། འདི་ཁང་མིག་འདི་ང་ཚོའི་གི་རེད་ལབ་དེ། ours ལབ་དེ་ཁོ་ཁེར་རྐྱང་བསྡད་ཐུབ་འདུག་ཁོ་རང་། འདི་ན་གཞན་གྱིས་ཁྱོད་ལ་དྲི་བ་ཞིག་བསྐུར་ན། It's mine ལབ་ཆོག་ར། འདི་ངའི་གི་རེད་ལབ་ཆོག་ར། འདི་ལ་སོ་ཁོ་རང་ཡིན་གཅིག་མིན་གཅིག་མིང་ཚིག་མཉམ་དུ་འགྲོ་གི་མི་འདུག་ཨ། ད་འདི་ཡིན་ན། This is our flat. ཁོ་མིང་ཚིག་ཡིན་ངེས་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་འགྲོ་ཅི་ར། འདི་ང་ཚོའི་གི་ཕི་ལེཊ་རེད་ལབ། ད་འདི་ཕི་ལེཊ་འདི་ང་ཚོའི་གི་རེད་ལབ། འདི་ཁྱད་པར་འདུག་ཨ། ད་འདི་ནས་ཨེག་སར་སའིཛ་ཝན་འདི། Complete these sentences with my, our, your, his, her, their and its. ཚིག་གྲུབ་དེ་ཚོ་གི་སྐོང་ཤོག་ཨ། The children have done their homework. སྤུ་གུ་འདི་ཚོ་གིས་ཁོ་རང་ཚོ་གི་ནང་ལས་དེ་བྲིས་ཚར་ཤག། Dash teacher did not come to school today, so we didn't have class. ད་ག་རེ། སློབ་གྲྭ་ལ་ད་རིང་ང་ཚོ་དགེ་རྒན་སླེབས་ན། ང་ཚོ་དགེ་རྒན་སླེབས་ར། སླེབས་མི་འདུག། བྱས་ཙང་ང་ཚོ་ལ་འཛིན་གྲྭ་མི་འདུག། So ག་རེ། Our teacher did not come ར། Our teacher. You must take off dash shoes before entering a temple. Temple ལབ་ན་ལྷ་ཁང་ར། ལྷ་ཁང་ནང་མ་འཛུལ་སྔོན་ལ་ལྷམ་གོག་ཁྱེད་རང་ག་རེ་ཟ། ལྷམ་གོག་ཕུད་དགོས་རེད། ཁྱེད་རང་གི་ལྷམ་གོག་ལབ་ཡོད་ར། You must ལབ་དེ་འགོ་ཚུགས་ས། ཁྱེད་རང་གིས་ངེས་པར་དུ་ལབ་དེ། ཨ་ནི་ཁྱེད་རང་གིས་ལབ་ཆགས་འགྲོ་ར། So your shoes ར། You must take off your shoes before entering a temple. This is dash school. I study here ར། This is dash school. I study here བྱས། ད་འདི་ག་རེ། འདི་ངའི་སློབ་གྲྭ་རེད། ང་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད། This is my ར། This is my school. I study here བྱས། Are you spending dash holidays in Goa? Are you spending dash holidays ར། Your holidays ཆགས་འགྲོ་ར། ཁྱེད་རང་གི་གུང་སེང་གོ་ཝ་ལ་བཏང་གི་ཡིན་པས་ལབ་ར། Are you spending your holidays? Yeah, Mini bought some stamps from the post office. Collecting stamps is one of dash hobbies. མི་ནི་ལབ་ན་མི་གཅིག་མིང་བྱས་ར། མི་ནི་གིས་ག་རེ་ཉོས་པ་ལབ་ན། Some stamps from the post office. ད་དེ་སྦྲག་ཁང་ནས། ཨ་ནི་སི་ཊེམ་སི་ལབ་ན་ད་ཡི་གེ་ག་སྦྱར་ཡ་ཅོ་ཨང་སོ། འདི་ཉོས་པ་རེད། ཨ་ནི་ག་རེ། Collecting stamp is one of མི་ནི་ད་ལྟ་ཚུན་པ་ད་བུ་མོ་སྦྱིན་པ་ཆ་ཤུ་ར། Her hobbies བྱས། མོ་རང་གི་ཨ་ནི་གོམས་གཤིས་ལབ་རེད། དགའ་ཕྱོགས་རོགས་རེད། ད་འདི་ཚོ་ཀ་ལེག་ཊིང་ལབ་ན་བསགས་པ་རེད་བ། The cat sat still. It did not move dash tail. ཨ་ནི་སི་ཊིལ་ལབ་ན་ད་ལྟ་ལ་ཙོག་གེ་བསྡད་པ་བྱས་ར། འགུལ་སྐྱོད་མ་བཏང་བ་གོ་ར། ཞི་མི་འདི་ཙོག་གེ་བསྡད་ཤག། It did not move its tail. ཁོ་གིས་ཁོ་རང་གི་གཞུག་གུ་དེ་གཡུག་མ་སོང་། འགུལ་སྐྱོད་བཏང་མ་སོང་། Raj borrowed the book from dash classmate. རཱཇ་གིས་ག་རེ་དེབ་གཡར་བ་རེད། སུ་རྩ་ནས། ཁོ་རང་གི་འཛིན་གྲོགས་ནས་ར། His classmate. འདི་བྲིས་ཨ། དེ་ནས་གཉིས་པ་འདི། Tick the correct sentence in each pair. ད་ཆ་ཆ་ཚིག་གྲུབ་ཆ་ཆ་ཅིག་འདུག་ཨ། འདི་ནང་ལ་འགྲིག་པ་འདི་ལ་འགྲིག་རྟགས་རྒྱག་ཤོག། This is my house ལབ་ཡིན་མ་རེད་བ། This is my house ར། འདི་འགྲིག་པ་བྱས། ག་རེ་ལབ་རེད། Mine བེད་སྤྱོད་བྱས་ན། This house is mine དེ་ཅང་དྲན་པ་དང་། དེ་ཁྱད་པར་དེ་ཡིན་གཅིག་མིན་གཅིག་སེམས་པ་བཞག་ཐབས་ཤེས་བྱ། དེ་ནས་གཉིས་པ་འདི། Can you take care of our dog while we are away? ཡང་ན། Can you take care of ours dog ལབ་རེད་པས། Our dog ལབ་རེད། Our dog ར། ང་ཚོ་ཨ་ཝེ་ལབ་ཙམ་པ་ང་ཚོ་ཕྱི་ལོགས་འགྲོ་བའི་སྐབས་སུ་ཁྱེད་རང་གིས་ངེད་ཀྱི་ཁྱི་ལ་ལྟ་ཐུབ་ས་རེད་པས་ར། The lion roared when the cat bit its tail. ར། The lion roared when the rat bit its tail. ག་གི་རེད་ལབ་ན་ཨེ་ཕོ་སི་ཊོ་ཕི་མེད་རྒྱུ་དེ་རེད། ཨེ་ཕོ་སི་ཊོ་ཕི་ལབ་ན་སྒང་ལ་ཚེག་ཅིག་འདུག་ཨ། དེར། འདི་ཚེག་ཡོད་རྒྱུ་དེ་ག་རེ། ཁོ་བསྡུས་བཞག་རྒྱུ་བསྡུས་ཚིག་ཆགས་འགྲོ། It is ལབ་དེ་ཆགས་འགྲོ་ར། Its ལབ་དེ་ཚེག་མེད་རྒྱུ་དེ་ག་རེ། ད་ལྟ་བདག་སྒྲ་སྟོན་དགོས་ར། ད་ལྟ་བདག་སྒྲ་སུ་ལ་སྟོན་དགོས་རེད། འདི་ཙི་ཙི་དེ་ར། ལ་ཡོན་གྱིས་ག་རེ། Where the rat bit its ཨ་ལ་དགོངས་དག། Its འདི་ལ་ཡོན་གོ་ད། ལ་ཡོན་སེང་གེ་གིས་སྐད་རྒྱག་སོང་། ག་དུས་རྒྱག་རེད། ཨ་ནི་ཞི་མི་ཙི་ཙི་གིས་ཁོ་རང་གི་གཞུག་གུ་ལ་སོ་རྒྱག་དུས་ར། དེ་ལ་པར་ན་ཡོད་ཅེ། Did you see his coat anywhere? Did you see he coat anywhere? He coat ལབ་མ་ར། His coat ལབ་ར། ཁོ་རང་གི་ལ། དེ་ཚིག་གྲུབ་དེ་བྲིས་ཡོད་ཅེ། ཁྱོད་ཀྱིས་ཁོ་ཡི་ཨ་ནི་སྟོད་ཐུང་ཁོ་མཐོང་སོང་བས། I love hers cooking རེད། I love her cooking ལབ་ན་her cooking ཆགས་འདུག་ར། Cooking དེ་མིང་ཚིག་ཆགས་འདུག། Their behavior is courteous ཡང་ན་them behavior is courteous ལབ་ན་དང་པོ་དེ་རེད་བ། Their behavior courteous ལབ་ན་ད་ ཡུལ་ལུགས་ཚུལ་ལྡན་འགྲོ་ལ་ཆོག་མིན་འགྲོ། ཁོ་ཚོ་སྤྱོད་པ་འདི་ཡུལ་ལུགས་ཚུལ་ལྡན་འགྲོ་ཞིག་རེད། Our team won the match. ཡང་ན་ours team won the match. ག་གི་རེད། Our team ར། ང་ཚོའི་གི་ག་ས་དེ་རུ་ཁག་དེ་ཐོབ་སོང་། Yours mobile phone is ringing རེད་པས། Your mobile phone is ringing ལབ་ན་གཉིས་པ་དེ་འགྲིག་འདུག་ར། དེ་ནས་གསུམ་པ་འདི། Complete these sentences with possessive adjectives from the box. འདི་ཡི་གི་སྒྲུབ་གཞི་ན་ཡོད་པའི་གི་ཨེ་ཇེག་ཊིབ་རྒྱན་ཚིག་ཡི་གེ་ར། རྒྱན་ཚིག་ག་ས་བདག་སྒྲ་གི་རྒྱན་ཚིག་ཡིན་ན་སྐོང་བྱས་ཚིག་གྲུབ་སྐོང་ཤོག །My ལབ་ན་ངེད་ཀྱི། His ལབ་ན་ཁོང་གི། Our ལབ་ན་ང་ཚོ་གི། Her ལབ་ན་མོའི་གི། Its ལབ་ན་ཅ་ལག་འདི་གི་ལབ་ད་དེ་འདྲ་ཁོ་ཁྲོ་ར་དུད་འགྲོ་ལ་འཁོར་ཆོག །Their ལབ་ན་ཁོང་ཚོ་གི། Priya གིས་ག་ལབ་རེད། This book belongs to me. It is my book. ར་ངའི་དེབ་རེད། Belongs to ལབ་ན་ང་ལ་བདག་པོ་རེད། འདི་ངའི་གི་དེབ་རེད། Meera and Maya གིས་ག་ལབ་རེད། We are in Miss Rao's class. She is our teacher. ར། ཁོ་རང་གཉིས་ཀྱིས་ག་རེ་ལབ་པ་རེད། ང་ཚོ་མི་སིས་རའོ་གི་སོ་རི་མིས་རའོ་གི་འཛིན་གྲྭ་ནང་ཡོད། མོ་རང་ང་ཚོའི་གི་དགེ་རྒན་རེད། Keya and Karan's father works in a factory. ར། ཁེ་ར་དང་ཁེ་རན་གྱི་པཱ་ལགས་ནི་བཟོ་གྲྭ་ཞིག་ནང་ལས་ཀ་བྱེད་དགོས་རེད། ཨ་ནི་their ལབ་ར། Their father works in a factory. ཁོ་རང་ཚོའི་པཱ་ལགས་ཀྱིས་བཟོ་གྲྭ་ཞིག་ནང་ལས་ཀ་བྱེད་དགོས་རེད། Ravi plays a lot of cricket. ར། ར་བི་ལབ་ན་བུ་གཅིག་པ་བྱས། ཨ་ནི་ཀི་རི་ཀེཊ་དཔེ་རྩེ་གི་རེད། ཨ་ནི་his favorite game is cricket. ཁོ་རང་གི་རྩེད་མོ་དགའ་ཤོས་དེ་ཨ་ནི་ཀི་རི་ཀེཊ་རེད། Mr. Gupta has a puppy. The puppy wags its tail happily. ར། མིས་ཊར་གུབ་ཏ་ལ་པ་པི་ཞིག་ཡོད་རེད། པ་པི་གི་ཁོ་རང་གི་གཞུག་གུ་དེ་ལ་ཚང་མ་པ་པི་གཞུག་གུ་དེ་ར། ཁྱི་ཕྲུག་དེ་ཡི་གཞུག་གུ་དེ་གཡུག་གི་རེད། ཝེག་ཟེར་ན་གཡོ་བ་དེ་རེད་པ། སྐྱིད་པོ་ངང་ལ་ལབ་རེད། ད་སྐྱིད་མདོག་བྱས་ནས་ང་གཡོ་གི་རེད་ལབ་ཅིག་ད་དགའ་ཚོར་ངང་ནས་གཡོ་གི་རེད་ལབ་ཅིག་ར། དགའ་ཚོར་ངང་ནས་གཡོ་གི་ལབ་ཡོད་ཟེར་ར། I am going to Usha's house. We will play in her room. ད་ང་ཚོ་ཨུ་ཤ་གི་ཁང་པ་ནང་འགྲོ་གི་ཡིན། ནང་འགྲོ་གི་ཡིན། ང་ཚོ་གི་མོ་རང་གི་ཁང་པ་ད་རུམ་ཅོ་ར་ཉལ་ཁང་ཅོ་ར་འདི་ནང་རྩེད་མོ་རྩེ་གི་ཡིན། དེ་ནས་བཞི་པ་འདི། Rewrite these sentences using possessive adjectives. ཡང་ག་རེ་ཚིག་གྲུབ་འདི་ཚོ་ག་ས་འདི་པོ་སེ་སིབ་ཨེ་ཇེག་ཊིབ་བེད་སྤྱོད་བྱེད་ཆེད་བསྐྱར་དུ་བྲིས་ཤོག་ཨ། དཔེར་ན་དང་པོ་འདི། This car is his. ར་འདི་པོ་སེ་སིབ་པྲོ་ནའུན་ཆགས་སོང་ཨ། ད་འདི་པོ་སེ་སིབ་ཨེ་ཇེག་ཊིབ་བྲིས་ཡིན་ན། This is his new car. This house is theirs ལབ་ཡིན་ན། ར། This is their house. This rabbit is ours ལབ་ན། This is our rabbit. That red balloon is mine ལབ་ཡིན་ན། That is ར། That red balloon is མར་གོང་ད། འདི། That is my red balloon. ར། Those flowers are hers ལབ་ཡིན་ན། Those are my, sorry, those are her flowers. This pencil box is not yours ལབ་ཡིན་ན། This is not your pencil.